ལོ་རྒྱུས་29པ་ཡི་ལེའུ་གཉིས་པ། བདུད་ཤེ་ཏན་གྱིས་ཡོབ་ཀྱི་རྒྱུ་ནོར་དང་སྤུ་གུ་རྣམས་མེད་པར་བཟོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་ཡོབ་ཀྱི་སྤུ་གུ་རྣམས་ཐུགས་སྤྲོ་གཏོང་བཞིན་ཡོད་པའི་སྐབས་སུ་གཡོག་པོ་ཞིག་ཡོབ་རྩར་ཡོང་བ་རེད། ཁྱེད་ཀྱི་བ་ལང་དང་བོང་གུ་རྣམས་ཞིང་ཁ་ནང་དུ་ཡོད་བཞིན་ཡོད་པའི་སྐབས་སུ་དགྲ་བོ་ཞིག་ཡོང་ནས་གཡོག་པོ་རྣམས་བསད་དེ་ཕྱུགས་ཟོག་རྣམས་ཁྲིད་འགྲོ་སོང་། ང་གཅིག་པུ་བྲོས་ནས་ཡོང་བ་ཡིན་ཞེས་ཞུས་པ་རེད། གཡོག་པོ་དང་པོ་ཡིས་སྐད་ཆ་བཤད་མ་ཚར་སྔོན་དུ་གཡོག་པོ་གཉིས་པ་ཞིག་ཡོབ་རྩར་ཡོང་ནས་ནམ་མཁའ་ནས་ལུག་ཁྱུའི་སྟེང་དུ་གློག་འོད་ཞིག་བརྒྱབ་ནས་ལུག་ཚང་མ་བསད་པ་དང་གཡོག་པོ་རྣམས་འཚིག་སོང་། ང་གཅིག་པུ་ཁྱེད་ཀྱི་རྩར་བྲོས་ནས་ཡོང་བ་ཡིན་ཞེས་ཞུས་པ་རེད། གཡོག་པོ་གཉིས་པ་ཡིས་སྐད་ཆ་བཤད་མ་ཚར་སྔོན་དུ་གཡོག་པོ་གསུམ་པ་ཞིག་རྒྱུགས་ཡོང་ནས་བརྗོད་པ། དགྲ་བོ་རྣམས་ཡོང་ནས་རྔ་མོང་ཚང་མ་ཁྲིད་ནས་གཡོག་པོ་རྣམས་བསད་སོང་། ང་གཅིག་པུ་བྲོས་ནས་ཡོང་བ་ཡིན་ཞེས་ཞུས་པ་རེད། གཡོག་པོ་གསུམ་པ་ཡིས་སྐད་ཆ་བཤད་མ་ཚར་སྔོན་དུ་གཡོག་པོ་བཞི་པ་ཞིག་རྒྱུགས་ཡོང་ནས། ཁྱེད་ཀྱི་སྤུ་གུ་དང་བུ་མོ་རྣམས་སྐྱོ་སྐྱོ་ཡི་ཁང་པ་ནང་དུ་ཐུགས་སྤྲོ་བཏང་བཞིན་ཡོད་པའི་སྐབས་སུ་གློ་བུར་དུ་རླུང་འཚུབ་ཆེན་པོ་ཞིག་ཡོང་ནས་ཁང་པ་ལ་བརྒྱབ་སྟེ་ཁང་པ་བརྡིབས་ཏེ་ཁོ་ཚོ་ཚང་མ་ཤི་སོང་། ང་གཅིག་པུ་བྲོས་ནས་ཁྱེད་རྩར་ཡོང་བ་ཡིན་ཞེས་ཞུས་པ་རེད། གནས་ཚུལ་དེ་ཚང་མ་ཡོབ་ཀྱིས་ཐོས་པ་དང་ཁོ་ཡར་ལངས་ནས་སོ་སོ་ཡི་དུག་ལོག་རལ་ནས་མགོ་བོ་ཡི་སྐྲ་བཞར་ནས་གདོང་པ་ས་ལ་བརྡབས་ཏེ་ཡ་ཧོ་ཝཱ་དཀོན་མཆོག་ལ་བསྟོད་པ་ཕུལ་བ་རེད། ཡོབ་ཀྱིས་བརྗོད་པ། ང་སྐྱེས་དུས་ནས་ལག་པ་སྟོང་པ་ཡོང་བ་ཡིན། ང་ཤི་དུས་ལག་པ་སྟོང་པ་ལ་འགྲོ་གི་ཡིན། ཡ་ཧོ་ཝཱ་ཡིས་གནང་བྱུང་། ཡ་ཧོ་ཝཱ་གིས་ཁྱེར་སོང་། ཡ་ཧོ་ཝཱ་དཀོན་མཆོག་གི་མཚན་ལ་བསྟོད་པ་ཤོག་ཞེས་ཞུས་པ་རེད། གནས་ཚུལ་དེ་ཚང་མ་བྱུང་བའི་རྗེས་སུའང་ཡོབ་ཀྱིས་དཀོན་མཆོག་ལ་སྐྱོན་འཛུགས་ནས་སྡིག་པ་གང་ཡང་བྱས་མེད།